ལམ་དེ་འདྲ་སུས་བཟོས་པ་ཡིན་ནམ། ཁོ་ལ་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། The next day. Hi guys, ཚང་མ་བཀྲ་ཤིས་བདེ་ལེགས། ང་ང་ས་ཆ་ག་ལངས་ཡིན་པ། ད་ལྟ་ང་ལ་ཞིབ་ཞིབ་ཅིག་རེད་ཤག་ང་སུ་དང་ཁྲུས་དང་ཅི་ཟེར་གོ་ལ་དེ་སི་ཉ་ཞུས་དྲུག་པ་ལངས་ག་ལ་ཡོད་དང་མེག་ཨབ་འགྲོ་ཅིག་ཆུ་ཡ་རེ་རེ་བྱས་གྲང་མོ་ཡོད་འདུག་སོ། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back. ས་ནི་ཁོ་ཉ་དེ་དང་སྐད་རོ་རྒྱབ་མེད་ཡ། ཨ་ནི་གྲ་སྒྲིག་བྱེད་ཡོད་ཅིག་བི་ཌིའོ་བཟོས་འགྲོ་མི་འདུག་ཡོ། ག་ལ་ན་ཡང་ང་འུ་ཐོན་ངོ་ར། ཨ་ནི་ང་རེ་ཌི་ཆགས་སོང་། This is my makeup. ན་ཁ་ལ་རེ་ཡོད་གར་པོ་རུ་དམིགས་བསལ་ཆུ་མེད་ཡ། ད་བྲོ་སི་དམིགས་བསལ་ཐེབས་མེད། ཝེག་སི་གཅིག་པོ་དེ་ཡ་བླངས། ཨ་ནི་འོ་དེ་གས་ན་ང་སྐྲ་སིལ་ལུ་བཟོས་ཡིན་པ། So yeah, ta-da, my outfit. ལས་བྱ། ད་ངས་ཀྲུ་རེ་ཕི་ལེ་བ་ད་ངས་ཁྱོད་ཚོ་སྟོན་བ་ད་དང་མི་ང་ཚོ་གཉིས་ཡ། དེ་ནས་མ་ཁོ་ག་ཅིག་རོགས་པ་ཡོད་ར། ད་ཁོ་ནས་ང་འདྲ་རེད། ཨ་ནི་thank you དཀོན་མཆོག་ལས་བྱ། ཁོ་ང་ཚོ་ཐ་རིང་ཕོ་ཊོ་གྷ་ར་ཕར་རེད། ཨ་ནི་ཌའི་རེག་ཁོ་པིག་ཨབ་བྱས་ནང་ནས་སྐར་མ་50་འགྲོ་ཞིག་རེད་ཁོ་ནང་ཡ། ཨ་ནི་ཕ་ནས་མ་ཌའི་རེག་ཀྲུ་རེ་ཕི་འགྲོ་རེད། ཀྲུ་རེ་ཕི་ལ་ཕོ་ཊོ་ས་ཆ་བཞི་ལ་ཕོ་ཊོ་ཤུཊ་འགྲོ་ཅིག་དངོས་གནས་བྱས་ན་ང་མོན་མག་ད་ཚང་མ་ལ་ཆུ་བསམ་ད་སེ་ཀྲེ་ཊི་ཡོད་ནོ་ད་ཊེམ་ཚང་མ་ཆུ་བསམ་ཡོད་ཆ་སུམ་ཆ་ས་རེད་ཡ། དང་ལོ་ཀེ་ཤན་གཉིས་མ་ད་མེད་ཀྲུ་རེ་ཕི་དང་ཨ་ནི་མི་ཚོ་ད་ལུབ་ད་མི་ཡ། ཨ་ནི་དེ་རང་གཉིས་རེད་ད། ནི་དེ་རང་གཉིས་ནང་ལོགས་ལ་ཡང་ས་ཆ་ཨེང་གལ་ལོགས་ཀ་ལོགས་ཀ་འགྲོ་དང་ཨ་ནི་ལུབ་འགྲོ་ན་ད་པེ་ག་མི་ད་ནི་ཀྲུ་ལེ་ག་མཉམ་དུ་རོ་ཅིག་ཆེ་བ་བསམ་སོ། ཨ་ནི་པི་ཅི་པ་ལི་ལས་ད། ད་how much ག་འདྲ་འགྲོ་ཡོད་མེད། But yeah, ང་བི་ལོག་བཟོས་ཊྲའི་བྱས་ཡིན། ནང་དང་ཕ་སང་ཕ་རྐྱང་རེད་ཡོད། ང་རང་མེག་ཨབ་ཏྲ་བྱས་ཏེས་ཏེས་ཅིག་ཁྱིན་ཡོད། ཁ་དམར་པོ་རྒྱུན་རིང་པོ་ཅིག་ལ་དམར་པོ་ག་ལ་ཡིན་བྲའུན་མཉམ་དུ་མིག་སི་ཡིན་པ་ལིབ་ལའི་ནར་ད་གཞན་པ་དམར་པོ་ཁ་ཁྲ་ཤའོ་ཡ། སོ་ད་ཚེ་ད་ད་རུང་ཕ་སང་ཕ་རྐྱང་རེད་ད་ད་སྙིང་རྗེ། ང་ཐོ་ལོ་ཅིག་བལྟས་ཁྱིན་ཡིན་ད་ཡང་ཅིག་ཉི་མ་ཉི་མ། ང་བར་སི་ལོ་ན་ལ་ང་ཨ་མ་པ་ལགས་ཚོ་འཁྱམ་ག་འགྲོ་དུས་དོ་རོ་ཞིག་གྱོན་ཡོད་ཡ། སོ་ང་ཧོན་དེ་གྱོན་དགོས་བསམ་སོང་། ཨ་ཧོན་དེ་ག་དེ་ཅིག་ཕོ་ཊོ་ཤུཊ་ལའིཊ་འགྲོ་ཅིག་ཕོ་ཊོ་ཤུཊ་དེ་ཡ་ཀེ་ཧྥེ་རོ་དེ་རོ་ད་ཨེ་འགྲོ་ཡ་ཕྱི་ལོགས་ཨེ་འགྲོ་ཆ་མ་སང་། Let's see མ་རེད་ད་དང་པོ་ད་མེན་ཌི་རེ་སི་དེ་ཚོ་རེད། Oh my gosh, I'm so excited. ཉི་མ་ཆུང་ཆུང་སོང་ནས་ཝེ་ཌིང་ད་ག་ལ་ད་བོད་པ་ད་བོད་པ་ཆུ་བ་རང་ར་ཡིན་ལྟད་མོ་ཚང་མ་ན་ཝའིཊ་ཌི་རེ་སི་གྱོན་དུས་ཡོད། ཉི་མ་ཆུང་ང་ཨེ་འགྲོ་གྱོན་ཡིན་ད་ལས་ཆི་ཡ། དང་ཤོས་དང་ཤོས་པེ་རི་སི་ལ་ཊུ་རི་སི་སླེབས་ར། ནི་ས་ཆ་ཁ་ས་ལ་མི་ཚོ་ཝེ་ཌིང་ཌི་རེ་སི་གྱོན་ཏེ་པར་རྒྱག་དུས་ད་ང་སྙིང་རྗེ་ཆེ་དང་ང་ད་པ་མ་ལས་ཨ་མ་ང་ཉི་མ་ཆུང་ང་ཨེ་འདྲ་བྱས་ང་ཨེ་འདྲ་བྱས་ང་ཨེ་འདྲ་བྱས་རེད་ད། So here I am. Oh my god. ཨ་མ་རྒྱལ་བའི་སྙིང་ཆུང་བྱས་ཤི་ད་ཁོ་དེ་མ་ད། Hi. Oh my gosh. ད་ལྟ་བ་ཡིན་ར། ང་པ་སང་སྟངས་ཡིན་ཐོན་འོང་མ་རེད། ཡ། ཐོན་འགོ་ལེ། ཐོན་འགྲོ། ཨོ་ཁེ། ཕ་ལི་རན་ཐོ་ལོ་ཕུལ་ཡག་པོ་ཞིག་ཐོན། Hi guys, so this is my POV ལས་བྱ། ད་རིང་ངེད་ཀྱི་ཐོ་ལོ་འདི་རེད། ང་དེ་རྐང་པ་འདི་བྱེད་དེ། ས་ཏིག་པ་ཞིག་མ་གཏོགས་རིང་པོ་ཡོད་མ་རེད། འདི། This is my hairstyle. ང་ཡ་ད་མ་ད་ད་མ་ཡིན་ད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 ་མ་མིན་ཡང་གལ་སྲིད་ཡང་སྐྲ་ལུས་འོ་ནི་པར་འགྲོ་ཞིག་ཁྱབ་ནས་པར་ཆས་དེ་ཡིན་ར། སོ་ཡ་གྲང་མོ་དང་བླེ་ཛར་ད་ག་ཞིག་གྱོན་བཞིན་པ། ད་ང་ཚོ་སེཊ་ལ་སླེབས་སོང་ལེ། མོ་ཊ་པཱརྐ་བྱས་ཡོད་ནི་དེ་གང་ཁོ་རང་དང་། ཀྲོབ་བྱེད་ལོ་ཁྱོད་རང་གཉིས། ད་སླེབས་སོང་། ད་ལྟ་རང་ཀ་པལ་ཁ་ཤས་ཀ་པལ་གཅིག་འགྲོ་སོང་ཡ། པར་རྒྱག་ནས་འགྲོ་ཚར་ཞིག་ད་ང་ཚོ་ཤི་ནས་སླེབས་དེ། མི་ཨོ་སི་ལེ་སླེབས་ཚར་ཞིག་ད་ཕར་བསྟན། ད་དེ་ཕོ་ཊོ་ཤུཊ་དེ་ལས་བྱེད་དེ་ཤག་ཁྱོད། ཀེམ་ར་མེན་ཀེམ་ར་མེན་འདི་གི་རེད། ཀེམ་ར་མེན་གི། ད་མི་ད་དེར་ཕོ་ཊོ་ཤུཊ་གཉིས་འགྲོ་དང་གསུམ་པ་རེད། ཚ་དེ། པར་རྒྱག་རྒྱག་རྒྱག་ཞིག་ངས་ཇ་མ་ས་ཚང་མ་རྡོག་གཅིག་གང་ལ་རྒྱག་ཤི། ཇ་མ་ད་ མ་ཡིན་མ་ཡིན་ཡག་པོ་བྱུང་ད། ད་ང་ཚོ་ཡ། ཊུ་རི་ཕི་ལེཇ་ཕོ་ཊོ་ཤུཊ་ཚར་སོང་ཡ། མི་ཡོད་མང་པོ་པར་རྒྱག་ལས་དེ་ཤི་ད་ངས་ཇ་མ་ད་ས་དེ་ན་སི་རེད་ཤི། མཐོང་ས་ཁྱོད་ཚོ། ས་ཆ་ཁ་བ་ས་རུ་འགྲོ་ཡ་མི་འདུག་པར་ཡག་པོ་རུ་ར་སི་ཡ་ད། འདོད་པ་ཁེངས་འདྲེ་རེད་ཤི། པར་འཛི་ད་ཡག་པོ་འདུག་ཨེང་གལ་ཚང་མ་རྒྱག་དེ་ན་ད། ཐང་ཤི། མི་ཡོད་མང་པོ་པར་རྒྱག་ཡ་བ་ལས་འདུག་ཡ་ལ་ཕེ་མི་ལི་ཕོ་ཊོ་ཤུཊ་བྱེད་ཡ་འདུག་ད་ཀ་པལ་ད་ཡོད་མང་པོ་འདུག་ལ་ས་ལ་ས་ལ། City of Love. Oh my gosh. ད་ངས་རྐང་པ་རྒྱག་རྒྱག་ཡིན་ང་འཇུག་གོ་ས་སྐྱེ་ཐུང་དེ། Oh my god. ད་དེ་ཀེ་ཧྥེ་དེ་ན་ཅོ་ཨབ་མེར་སི། དེ་ཁྲེ་རུ་ཉ་ཉ་འདི་ཁྱི་ད། མང་ཡ། ལེ་ཚོ་འདི་ག་རུ་ཡ་ཁྱོད་ལང་། ད་དེ་ང་ཚོ་དེ་ལ་པར་རྒྱག་དེ་ཡིན་ས་དང་གི་ནི། Oh my god. གྲྭ་པ་གྲྭ་རྐྱང་རེད་ཤི་ད། Behind the scene. དེ་དེ་ཉ། Oh my gosh. ཨེ་འདྲི་གཏོང་ཡུང་ཐེས། གཏོང་ཡུང་ཆ་ཤི་ད། ད་དེ་ལ་ཏིས་ཤིག་རྒྱག་ཡིན་དེ་ནི། ང་ཚོ་ཉི་མ་ཉི་མ་དེ་མི་ཏིས་མེད་རྒྱུ་རོ་ད། ས་དང་གི་མི་མང་པོ་འདུག་ད། ཚང་མ་ལའིན་འཛུལ་ས་ཤི། ཡག་པོ་འདུག་ཕོ་ཊོ་ཤུཊ་ཚང་མ་ཚར་སོང་། ཨ་ནི་ད་དོ་ལོ་རྗེས། ཨ་ནི་ཁ་ལག་ཟ་ག་ལ་ཤ་པལ་འགྲོ་ཡ་ཡིན། ད་རྐང་པ་ན་སོང་ཡ་ཧིལ་རང་གྱོན་འགྲོ་ཡ་ཟེར། ངས་ཅ་པལ་ཁྱེར་ཡོད་བསམ་སོང་། ཅ་པལ་ཁྱེར་མི་འདུག་ད་རྐང་པ་ན་ན་ཕྱིན་འགྲོ་ཡ་རེད་ཤག་པར་དཔེ་ཡག་པོ་ཐེབས་སོང་། ཨ་ནི་ང་ཚོ་ཕོ་ཊོ་གྷ་ར་ཕར། ཁྱོད་གཉིས་གྲོ་མ་གྲོ་ང་ཁྱེར་བ་མེད་དང་པོ་ཡ། ནང་ལ་སླེབས་པ་དང་ག་ལ་སོང་སེ། ཕོ་ཊོ་གྷ་ར་ཕར་གཉིས། འོ་འདི་ལེ། པར་བདེ་མོ་སྟོན་ལ། པར་བདེ་མོ་སྟོན་ཡ། ད། ཏན་ཏན་ཏན་ཐུང་གུ་དེ། ཐུང་གུ། Oh my gosh. ག་འདྲ་སྙིང་རྗེ་མོ་དེ། ཨ་ནི་ད་ལ། ཨོ་ཙི་ཏོ་ཁོ་དེ་ཇ་འདི་རུ་ཆི། ཡོ་དེ་བ་མར་ད་རྫིག་པོ་ཡོད། དེ། ཨེ་འདི་རུ་དང་། ཨོ་ཡ་དེ། Cuteness all over the back. All over. Back ལ་ལུས་དེ་ཡོད་ཡོད་ cuteness. དེ། ཨོ་ལ་ཅ། ཡག་པོ་ཐེབས་འདུག་རེད། ཡག་པོ་ཐེབས་མི་འདུག་མ་ར། ཡག་པོ་རྒྱག་ལ་དེ་དེ། པར་རྒྱག་མཁན་གྱིས་ཡག་པོ་རྒྱག་ཤག་པོ་སི་སྟོན་མཁན་གྱིས་ཡག་པོ་སྟོན་ཤག་ད། ང་མ་ཤི། པོ་སི་ཡོང་མ་སྟོན་ན་པར་ཡག་པོ་རྒྱག་སྙིང་རྗེ་ཁྲལ་དེ་ཤ་ལེ། མྱང་རེད་ལེ། དེ་གམ་གྱི་ཁོ་ར་འདོད་པ་ཁེངས་སོང་ཡ། འདི་ད། འོ་འདི་ནང་འགྲོ་ཐེབས་ཤིག་འདི་ད། ཨ་ནི་ཁྱོད་ཚོ་ཡ་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་མེད་ན་ཨིན་སི་ཊ་གྷ་རམ་ཕོ་ལོ་བྱེད་རོགས་བྱེད་ཡ། ཨ་ནི་ཡང་པར་ཚང་མ་ཨབ་ལོཌ་བྱེད་ཡོད་ད་ལས་བྱ། ཡ། Stay tuned. ཁོ་ལ་ཕོ་ལོ་བྱེད་ནི་པ་རའི་ཝེ་ཊི་རེད། པ་རའི་ཝེ་ཊི་མ་རེད། པབ་ལིག་རེད། ད་དེ་སླེབས་སོང་། ང་ཚོ་ཉིན་གུང་ཁ་ལག་ཟ་ག་སླེབས་ཡིན། ཨ་མ་མ་མ། ཁ་ལག་ཡོད་ལ་ཤ་པེ་ལ་སླེབས་རེད་དེ། ལྷ་ས་ནུ་ཌལ། Last time དབང་རྒྱལ་ཟ་རེད་ཡ། ཨ་ནི་ཞིམ་པོ་དཔེ་འདུག་ལ་སོ། ཁོ་ཉི་མ་ལ་ཕིང་ཁྱི་ལས་ལ་ཕིང་ཞིམ་པོ་རོ་ཞིག་འདུག་ཨ་ནི་འོན་ཏེ་ལས་སོ། དེ་དོ་ལྷ་ས་ནུ་ཌལ། དེ་དེ་ཉ་ཆུ་བེ་ཇི་རེད། ཧོམ་མེཌ་རེད། ལ་ཕིང་ཀའོ། གྲོ་པ་ང་སོ་ཁོ་ཇིན་ཇར་ལེ་མོན་ཁོ་སོང་སྟེ། ཤི་ལ་ཡེ་བ་ནང་ཁོ་ད་ལྟ་ཁོ་ཁ་ལག་ལས་ཀྱི་ཁོ་ཚོ་ཤི། ང་སི་མ་ལུང་ཉེ་ལ་ཁོ་ནམ་ས་དེ་ཤི། ཡམ་ཡམ། ང་ཁ་སང་ནས་འགྲོ་རྒྱུ་སང་ཉིན་འགྲོ་དེ་ཤི། འོས་ཞིམ་པོ་འདུག་ཞིམ་དྲགས། སེ་བའི་ཞིམ་པོ་འདུག་ཁོ་འདི་ན་བྲོ་བ་ཡོད་ཡག་པོ་ལས། Merci beaucoup. À bientôt. Au revoir. ཡམ་ཡམ། ཞིམ་པོ་འདུག་དཀོན་མཆོག་ ད་དེ་ཟ་ཚར་རེད། ད་ཁ་ལག་རྫོགས། ད་ངས་འདི་རྫོགས་དང་ལེན་པ་ཡག་པོ་ཞིམ། ཞིམ་པོ། ཞིམ་པོ། ཨམ་པ་རེད། ཚེ་ད་ལྷ་ས་ནུ་ཌལ་ཨེ་ཌྲེ་སི་ལེན་ཆེའོ། ཡོ་ཡོ་ཞིམ་པོ་འདུག་ཨ། འདི་ང་ལ་ཨིན་ཊྲོ་ཌིའུ་སི་བྱེད་མཁན་དེ་ཉི་མ་བྱམས་པ་རེད། བྱམས་པ། སྐད་ཆུང་ར་ཞིག་ཁོ་ཡ་ཉི་མ་ལས་རོགས་ཡོད་ར། བྱམས་པ་ཁོ་གིས་ཨིན་ཊྲོ་ཌིའུ་སི་བྱེད་ཀྱི་ཡོད་རེད། བྱམས་པ་ཐེང་ཀིའུ། ས་ཆ་ཡག་པོ་འདུག་ཞིམ་པོ་འདུག་ང་ཉི་མ་ཡིན་མཐོང་མཐོང་སྟ་གང་ཡིན་མི་ཧང་མ་སྟ། ཁོ་སླེབས་ཚར་རང་ཁོང་ང་དེ་ཁྲིད་ལ་ས་ཡག་པོ་འདུག་དེ་ལྷ་ས་ནུ་ཌལ་ལེན་འདྲ་རེད་ཤག་ད་དེ་ཅིབ་སི་འདྲ་ཅིག་ཉོ་ལེ་ཡིན། ཨམ་དྲི་མ་ཡོད་རྒྱ་གར་ཞིག་འདྲ་དེ་ཞིམ་པོ་འདུག་ནས་ནས་ཚོད་ས་ཁྱེར། ཁྱོད་ཚོས་ཨེ་འདྲ་རོ་ཅུས་ཀི་ཨམ་འདྲ་ཧ་འུ་ཡོད། ང་ཚོ་ཧི་མ་ཅལ་ཅུས་ཀི་ཨམ་ཡོད་རེད་ད་ཡ། ང་ཉི་མ་ས་འགྲོ་ས་རྒྱ་གར་ལ་ཅུས་ཀི་ཨམ་འདྲ་མི་འདུག་ང་གཉིས་ནང་འགྲོ་དུས་ནང་འགྲོ་དང་འདྲ་འདྲ་ཉན་པ་གཉིས་གཙོ་བོར་རྒྱ་དེ། ཨ་ནི། ག་ས། ཁོང་ཞེས་ཅི་ག་ཅི་ང་ལ་ཚུར་སྤྲད་ས་ད་རིང་པར་རྒྱག་རྒྱུ་ཚང་མ་ཡ། ང་ཚོ་black and white མང་ཆེ་ཡ། ཡོད་ཡིན་ཅི་མོ་དེ་ black and white དེ་སྙིང་རྗེ་ཡོད་ད་དེ་ཝིན་ཊེཇ་འདྲ་ཞིག་མཐོང་གི་འདུག་ཡ། འོ་ཚང་མ་ཕོན་ནང་ནས་རྒྱག་ཁོ་ཅི་སེ་སུ་པར་མེག་སི་རེད་ཤག་ཨེ་འདྲ་ཀོ་ལི་ཊི་ཡག་པོ་འདུག་ཡ། ད་དེ་ང་ཅེ་ལེབ་ཊོབ་ལྟ་རིང་ནས་ད་ལྟ་ནང་འགྲོ་དེ་ངས་མ་འདུག་ཡ། དེ་ད་ལྟ་ག་ཅི་མ་ཁོ་སྔ་བ་ལངས་ཡོད་མ། ཆུ་ཚོད་2་པ་ལ་ཁོ། ང་5་དང་ཕྱེད་ཀ་ལ་ཨ་ལམ་5་དང་ཕྱེད་ཀ་རེད་ནི་ཨོ་ལངས་ཡིན་འདུག་ང་ཆ་ང་ལངས་ཡིན། ང་གྲ་སྒྲིག་བྱེད་ཆོག་ར་ཁོ་ཆུ་ཚོད་6་པ་ལངས་རེད། དང་པོ་ཡོད་ཁོ་ལས་ཀ་ནས་སླེབས་པ་དང་ལམ་སང་སྙིང་གི་ལྟད་མོ་ཉི་མ་ང་ཚོ་ཝ་ཊུ་འགྲོ་ཞིག་ལྟ་རེད། ཆུ་ཚོད་1་ད་དུང་ལྷག་ཡོད་ལྟད་མོ་ལྟ་བ་ཅིག་ང་ནག་ཆི་ཙང་ལྟ་ར་ཡོད་མ་རེད་ཡ། ཁོ་ཡོང་ལྟ་བ་ལ་ས་ནི་ཡང་སང་ཉིན་ངའི་ཆེད་དུ་འགྲོ་དགོས་ར་ཡ། ད་མེན་ཕོ་ཊོ་ཤུཊ་ང་བྱས་ལ་བ་ན་ཁོ་ཁ་ཡེང་བ་ར་བསམ་སོང་ཡ། ལྟད་མོ་ལྟ་ཕྱིན་པ། ད་ག་རང་རེད་ཆུ་ཚོད་2་ཡང་མ་སུམ་ས་ཉལ་རེད་ནི་ཁོ་6་པ་ལངས་རེད། ང་ང་ཆ་ག་ལངས་ཡིན། ད་ཉལ་ཡག་པོ་ཕྱིན་ནས་ཉལ་དགོང་དག་མཚན་ལ་པ་ལགས་ཚོ་ལ་བར་མཚན་ཆུང་ལུས་ཟེར་ཡ། ཁ་ལག་འགྲོ་ཞིག་བཟོས་བྱས་དང་པོ་ང་ར་ཡིན་ནས་པར་ཡོད་པོ་དེ་ས་ནི་དཀོན་མཆོག་ཐུགས་རྗེ་གནང་། Best photographer ལས་བྱ། ཁྱེད་ཀྱིས་ང་ཉོ་ཆོག་ས་རེད། མ་ནི་ཉོ་ཆོག་ནས་ངས་འདི་ང་ཕོ་ཊོ་ཤུཊ་དགོས་ཡོད། ང་འདི་དགོས་ཡོད། ང་ཉོ། ཉོ་ཆོག་ཟེར་ང་ལ། ཏེན་ལོ་ནང་ལོ་དེ་ལ་བད་གཉིས་ཤོར་ས་ཡོད་དོ། མི་དེ་མི་ཤི་ན་མི་གཉིས་ཤོར་དེ། གྲོད་ཁོག་ཡ་ཕུལ་ལི་རྒྱག་ཟ་ཡོད་ཁ་ལ་ཞུ། ཡ་ང་དབང་ཆེན་སེམས་ཁུར་དཀའ་བོ་ཡིན་ཡོད་ད། དཀའ་བོ་བེད་སྤྱོད་ཆུང་མ། ལཱསི་ཊའིམ་འདི་གར་ས། བོལ་དུ་ཕོན་ནི་མི་ག་དེ་ཀུན་60་འགྲོ་ཞེས་ཤེས་བ་རྒྱ་གར་ལ། ཨ་ནི་ངའི་རུམ་ནང་ཉལ་ཚང་མ་བྱས་ཨ་ནི་ཡ་ཡག་པོ་ཞིག་པར་ཁྱོད་ཚོ་གོ་ནས་ཡག་པོ་ཞིག་ཞིག་གཏོང་བ་ལོ། ཨ་ཡི་ཨ་ནི་ང་ཚོས་ལངས་ས་ཆུ་ཚོད་8་དང་40་དང་ཉལ་ཞིག་ཡ། མ་བརྒྱད་ཆགས་དང་ཉལ་ར། ཚེ་ནས་ཁོ་ཏིས་ཞིག་ཡ་ང་ཉལ་ས་ཁ་ནས་ང་ཡ་པར་ཊྲན་སི་ཕར་མ་བྱེད་པ་སེམས་པ་སྐྱོ་ཆེ་མ་ཞིག་ཡ། ཨ་ནི་སི་ཊོ་རི་30་ཡིན་ད་འཁོར་ད། གར་ས་སི་ཊོ་རི་ཅུ་ནང་པོ་སི་ཁ་ཆེ། ལག་པ་ཡོད་ས་པྲ་ཡ་ཅོ། ཨ་ཡ་ལངས་ནི་ནང་ལ་ཆུ་འཛུལ་མི་འདུག་ཡ། ནི་ང་ཉི་ཡབ་ཆ་རྒྱ་གར་ལ་ཡིན་འོ་ཤང་ལ། ཨོ་ཊ་མ་ཊར་འཛུལ་ལ་ཚེ་ད་ག་ཨ་ལུ་འཛུལ་མི་འདུག་ཡ། སོ་ཡ་ནང་ལ་ད་ཁ་ལག་ཅིག་བཟོས། ང་ར་ད་དང་པོ་བི་རི་ཡ་ནི་བཟོས་ཡིན། འོ་འདི་ལྷག་ཡོད་ཡ། ཡིན་ནའི་པཱ་ལགས་ང་ཚོས་ད་རིང་ངོ་ད་ལས་ཁོ་ར་འདྲེས་བྱས། ཁོ་ཚོ་ཞིག་ཏུ་ལངས་ཤ་དབང་རྒྱལ་ར་ཤ་མ་ཟ་ཡི་ཟ་ཁོ་ཤ་ཟ་ཡ་མིན་ལ་ཟ། ཞེ་པ་ད་ཤ་ཅིག་བི་རི་ཡ་ནི་ལྷག་ཡ་ལྷག་ཡོད། ཁོ་དང་པོ་ཟ་མ་ཟ་ཡ་ཁོ། ཡ་ནི། བའི་ད་རིང་བི་ལོག་ད་རང་རེད་ལ་ཡིན། རྗེས་མ་ཡིན་ཐུག་གོ་ཨ་ནི། སྐད་ཆ་ཡོད་ཌི་ཊེལ་ད་ཆ་མ་སོ་ཡ། ཨ་ནི་ང་ངས་ད་རིང་ཉི་མ་ཡིན་ནས་ཁ་ཅིག་མ་ཅིག་ཨེན་གེཇ་མེན་ཊི་ག་ཅིག་པར་དུ་ཚོ་དཔེ་སྙིང་རྗེ་མོ་ལས་སོ། ཨ་ནི་ཕོ་ཊོ་གྷ་ར་ཕར་ཀུན་ཆི་ལ་ཐེང་ཀིའུ་ལས་བྱ། ང་ཡི་མི་ཡང་ཉག་དེ་ཡིན་ད། པར་ད་ཡང་པར་ཤ་ལེ། ཨ་ནི་ངས་ཨིན་སི་ཊ་གྷ་རམ་པར་མཐོང་གི་རེད་ལེ། ཕོ་ལོ་བྱེད་མེད་ན་ཕོ་ལོ་བྱེད། Tibetan Asian། ཨང་ཁོ་ཨ་ཆུ་མ་ཁན་གེལ་རེད། ཡ་གྲོགས་དུ་ཡ་ཡ་ཤ་བའི།